ཁུ་བ་མེ་འབར་བ། བདེན་པའི་རབ་ཏུ་ཚ་བ་ཟེར་མཁན་དེ་ཅོག་ཙེ་སྲ་མཁྲེགས་རྩེ་གསུམ་པ་ཞིག་ཕུལ། མནར་མེད་དེ་ད་སྡུག་བསྔལ་ཆེ་ཤོས་རེད། དམྱལ་བའི་ལུས་དང་མེ་གཉིས་ཁྱད་པར་དབྱེ་མི་ཐུབ་མཁན། སྡུག་བསྔལ་ཆེ་ཤོས་རེད། སྡུག་བསྔལ་རིགས་མང་པོ་ཡོད་རེད། དཔེར་ན། ལྕགས་སྲེག་གི་དུམ་བུ་ཟ་དགོས་པ། ལྕགས་ཀྱི་ཁུ་བ་ལྕགས་བཞུས་པའི་ཁུ་བ་བཏུང་དགོས་པ། དེ་ནས་ཁ་ཤས་ལྕགས་མེ་འབར་བའི་ལྕགས་ལེབ་ཀྱི་ནང་དུ་ལུས་སྒྲིལ་བ། ལྕགས་མེ་འབར་བའི་ཐག་པ་གིས་བསྡམས་པ་ལ་སོགས་པ་རིགས་མང་པོ། དེ་ནས་ཉེ་འཁོར་བ་ཟེར་མཁན་དེ་ཚ་དམྱལ་གྱི་འཁོར་རེད། ཚ་དམྱལ་བརྒྱད་པོ་རེ་རེའི་འཁོར་ལས། ཕྱོགས་བཞི་ལས་སྡུག་བསྔལ་མི་འདྲ་བ་བཞི་བཞི་བྱས་པའི་16་རེ་བསྐོར་ནས་ཡོད། མེ་མ་མུར་ཟེར་མེ་མདག་ནང་ལ་འགྲོ་ནས་ལུས་པོ་ཚིག་འགྲོ་ཡ། གཉིས་པ་རོ་མྱགས་འདམ་ཟེར་རོ་རུལ་སོང་བ། དེའི་ནང་དུ་འགྲོ་དུས་ཙ་ན། དེ་ནས་དྲི་མ་ངན་པ་ཡོད་རེད་ལ། དེའི་ནང་འབུ་ཡོད་རེད། འབུ་དེ་གི་སྤུ་བྱས་ནས་ལུས་པོ་གང་ག་ཕུག་མཚོན་ཆ་འཁོར་རེད། སྤུ་གྲིའི་ལམ་ཟེར། རལ་གྲི་མང་པོ་ཡར་ལྷུང་བསྡད་པའི་ལམ་ཁ་དེ་ན་རྐང་པ་མར་བཞག་ན་ནི་ཕུག་འགྲོ་མཁན། རྐང་པ་ཡར་ལེན་དུས་ཡང་ཡར་སོས་འགྲོ་གི་ཡོད་རེད། དེ་འདྲ་ཅིག་དེ་ནས་རལ་གྲི་ལོ་མའི་ནགས་ཚལ་ཟེར་ནགས་ཚལ་ཅིག་འགྲོ་དུས་དེའི་ཡལ་ག་དེ་ཚོ་མཚོན་ཆ་རེད། དེ་ཚོ་ཐུར་ཕབ་བྱས་ནས། དེ་ནས་གཅིག་དེ་མཚོན་ཆ་གི་རི་བོ་ཟེར་ཤལ་མ་ལིའི་སྡོང་པོ་ཟེར་རེད། དེ་ན་དཔེར་ན། ལོག་གཡེམ་བྱེད་མཁན་དང་དེ་ནས་ལོངས་སྤྱོད་ལ་ཆགས་ཞེན་ཆེན་པོ་བྱེད་མཁན་དེ་ཚོ་གིས་རི་དེའི་རྩ་བ་ནས་སོ་སོའི་འདོད་ཆགས་བྱེད་ས་གི་བུད་མེད་འདྲ་བོ་དེ་ཡོད་པའི་སྣང་བ་འཆར། དེ་ནས་སོ་སོ་ལ་དགོས་ཡ་རེ་བ་ཆེན་པོ་རྒྱབ་ས་གི་ལོངས་སྤྱོད་དེ་ཚོ་དེ་ན་ཡོད་པའི་སྣང་བ་འཆར་ནས། དེ་ནས་དེ་ན་འགྲོ་དུས་རྩ་བ་སླེབས་དུས་ཆུ་ཆེན་པོ་ཅིག་གིས་ཟ་གི་ཡོད་རེད། དེ་ནས་རི་དེ་ལས་ཡར་འགྲོ་དུས་ཡལ་ག་དེ་ཚོ་ཁ་ཐུག་ཐུག་བསྡད་ནས་ལུས་པོ་ཕུག་ཡང་ཐོད་ཁ་ལ་ཡོད་པའི་སྣང་བ་འཆར་གི་རི་མགོ་ལ། ཐོད་ཁ་ལ་སླེབས་དུས་ཡང་ཆགས་ཡུལ་དེ་ཚོ་བྱུང་བའི་རྗེས་ཡང་ཡོད་མ་རེད། དེ་ན་བྱ་ཆེན་པོ་བསྡད་ཡོད། དེ་གི་ཀླད་པ་བྲུས་མིག་བྲུས་བྱས། ཡང་ཆགས་ཡུལ་དང་ལོངས་སྤྱོད་དེ་ཚོ་གཤམ་ལ་ཡོད་པའི་སྣང་བ་འཆར། ཡང་གཤམ་ལ་མར་འགྲོ་དུས་མཚོན་ཆ་དེ་ཚོ་ཡར་ཁ་གྱེན་ལ་བསྟན། དེ་འདྲ་གི་སྡུག་བསྔལ་མྱོང་ཐུབ་མཁན་ཅིག་དེ་ནས་ཉི་ཚེ་བའི་དམྱལ་བ་ཟེར་མཁན་ཞིག་རེད། དེ་སྡུག་བསྔལ་ཆུང་བ་གྲས། དེ་དམྱལ་བའི་གནས་ལ་ཡོད་རེད། མི་ཡི་གནས་ལ་ཡོད་རེད། ཉིན་མོ་བདེ་བོ་ཡིན་པ། མཚན་སྡུག་བསྔལ་ཡིན་པ་ལ་སོགས་པ་མང་པོ་ཅིག་ཡོད་གསུངས་པ་རེད། གཉིས་པ་ཡི་དྭགས་ཁྱོད་ཀྱི་ཡི་དྭགས་དེ་ལ་རིགས་མ་འདྲ་བ་གསུམ་ཡོད་རེད། ཡོད་གོ་ན་རེད་ཡ། དེ་ནས་ཡི་དྭགས་ཆེ་གཏོང་ཡི་དྭགས་སྡུག་བསྔལ་མང་པོ་ཡོད་རེད། དེ་ནི་སྡུག་བསྔལ་ཆེན་པོ་བཞི། སྡུག་བསྔལ་བཞི་དེ། བཀྲེས་སྐོམ་སྡུག་བསྔལ། བཀྲེས་པ་དང་སྐོམ་པའི་སྡུག་བསྔལ་དང་གཅིག་དེ་ནས་འཇིགས་སྐྲག་ཆེན་པོ་ཡོད་རེད། དཔེར་ན་མི་མཚོན་ཆ་འཁུར་མཁན་འདྲ་བོ་མཐོང་ན་ཞེད་སྣང་ཆེན་པོ་ཞིག་དགོས། དེ་ནས་དཀའ་ངལ་ཡོད་རེད། གསུམ་པ། ཟ་མ་འཚོལ་བའི་དོན་དག་ལ་གཟུགས་པོ་ཡག་པོ་ཡོད་མ་རེད། ཐག་རིང་པོ་འགྲོ་དཀའ་ངལ་ཆེན་པོ་ཡོད་རེད། གཅིག་དེ་དམིགས་བསལ་ཚ་གྲང་གི་སྡུག་བསྔལ་ཡོད་རེད། དཔེར་ན། དགུན་ཁ་ཡིན་ན་ཉི་མའང་གྲང་པོ་ཆགས། དབྱར་ཁ་གི་དུས་ལ་ཟླ་བའང་ཚ་པོ་ཆགས་པ་སོགས་དེ་འདྲའི་སྡུག་བསྔལ་ཆེན་པོ་བཞི། ཡི་དྭགས་རིགས་གཅིག་དེ་ནི་ཟ་མ་འདྲ་བོ་མཐོང་བྱུང་ན་ཡང་གཞན་དག་མཚོན་ཆ་འཁུར་མཁན་འདྲ་བོ་བཀག་བྱས་ནས་མ་ཐོབ་པ་ཞིག་རིགས་གཅིག་ལ་བཀག་མཁན་མེད་ན་ཡང་ཁོ་རང་གཟུགས་པོ་སྐྱོ་པོ་རེད། མིག་ཞེ་དྲག་ཆུང་ཆུང་ཁ་སྦུབ་ཀྱི་མིག་ཚ་ཅིག་མིན་པ་ཡོད་མ་རེད། མགྲིན་པ་འདི་དེ་ནས་སྐྲ་ཙམ་ཅིག་དཔྲལ་བ་ཆེན་པོ་ཞེ་དྲག་ཡོད་རེད་གསུངས་པ་རེད། ལུང་པ་ཚ། རྐང་པ་དེ་ཚོ་རྩ་ཙམ་མིན་པ་ཡོད་མ་རེད། དེ་བྱས་ཙང་ཟ་མ་ཐབས་ཆག་ཅིག་ཐོབ་བྱུང་ན་མི་གཙང་བ་འདྲ་བོ་ཞིག་ཐོབ་ན། དང་པོ་སེར་སྣ་གོམས་པའི་དབང་གིས་དང་པོ་ཟ་མ་འདྲ། ཅིག་ཟས་ན་ཁ་ནང་མ་ཞུགས། མིད་པ་ནང་མ་ཐར། ཁོག་པ་ནང་སླེབས་ནའང་ཕན་ཐོགས་ཡ་ཡོད་མ་རེད། ཁོག་པ་ཆེན་པོ་ཡིན་པ་དེ་འདྲ་ཅིག་རིགས་གཅིག་ལ་ཟ་མ་དེ་དྲེག་པ་ནང་ཕྱིན་ན་མེ་འབར་འགྲོ་མཁན་ཅིག་ཡི་དྭགས་དེ་ཚོ་ཤིང་འབྲས་བུ་ཡོད་མཁན་དེ་འདྲ་མཐོང་ན་མཐོང་བ་ཙམ་གྱིས་སྐམ་པོ་ཆགས་འགྲོ། ཁ་ཤས་ཀྱིས་ཆུ་ཆེན་པོ་དེ་འདྲ་མཐོང་ན་ཡང་ཁ་ཤས་ཀྱིས་སྐམ་པོ་ཆགས་འགྲོ་གི་རེད། ཁ་ཤས་ཀྱིས་རྣག་འདྲ་བོ་ཆགས་འགྲོ། ཡི་དྭགས་སྐྱེ་བའི་རྒྱུ་དེ་སྤྱིར་ཁ་སང་ལས་རྒྱུ་འབྲས་བཤད་པ་དེ་རེད། ཁྱད་པར་དུ་སེར་སྣ་ཡིས་སྐྱེ་གི་ཡོད་རེད། དུད་འགྲོའི་སྐོར་ཞུ་གི་ཡིན། དུད་འགྲོ་དེ་རྩ་བའི་གནས་ས་དེ་རྒྱ་མཚོ་རེད། རྒྱ་མཚོའི་ནང་དུད་འགྲོ་མང་པོ་སྐྱེས། དེ་ཚོ་ཆེ་མཐོང་སྡུག་བསྔལ་མང་པོ་ཡོད་རེད། དྲོད་མ་ངེས་པ་འདྲ་བོ། ཁྱད་པར་དུ་དུད་འགྲོའི་དམིགས་བསལ་སྡུག་བསྔལ་དེ་གཅིག་ལ་གཅིག་ཟ་བ་དེ། ཆེན་པོ་གཅིག་གིས་ཆུང་ཆུང་མང་པོ་མཉམ་དུ་གསོན་པོར་ཟ་ཡོང་གི་ཡོད། ཆུང་ཆུང་མང་པོས་ཆེན་པོ་ཟ། དེ་ནས་ཁ་འཐོར་བ་ཟེར་མཁན་དེ་ལྷ་དང་མི་ཡི་ལུང་པ་ལ་ཡོད་རེད། དེའི་ནང་ནས་དཔེར་ན་རི་དྭགས་འདྲ་བོ་ཡིན་ན། རྟག་པར་ཞེད་སྣང་ཚ་བོ་ཡོད་རེད་ཅེས་གསུངས་འདུག་མི་ཕལ་ཆེར་བློ་མ་བདེ་བ་ཡོད་རེད། ཁྱི་ཕལ་ཆེར་སྟུག་པོ་ཡོད་རེད། རི་དྭགས་ཕལ་ཆེར་ཞེད་སྣང་ཚ་བོ་ཡོད་རེད། དེ་མི་གི་བདག་བཟུང་བྱས་པ་དེ་ཚོ་ལས་ཀ་དཀའ་ལས་ཁག་པོ་སྐོར་མཇུག་མ་བསད་བྱས་ཡོད་རེད། དེ་ནས་དུད་འགྲོ་དེ་ཚོ་བསད་མཁན་ཞེ་པོ་ཡོད་རེད། ཁོང་ཚོ་ནང་ནས་དུ་དེ་མི་གིས་བསད་ཡོད་རེད། ཤ་གི་དོན་དག་པགས་པའི་དོན་དག་ལ་སོགས་པ་ལ་སྲུང་སྐྱོབ་བྱེད་ཡ་རྒྱུ་ནི་ཡོད་མ་རེད། ཁང་པ་ཡོད་མ་རེད། མཚོན་ཆ་ཡོད་མ་རེད། དེ་ནི་མི་གི་ཚང་མ་ཡང་དེ་གི་ཚང་མ་ཡང་ཤོས་དེ་ཤ་ཡིན་པ་ཡིན་ཙང་དེ་ནི་དུད་འགྲོ་ནང་དཀའ་ངལ་ཆེན་པོ་ཡོད་པ་མཐོང་མཐོང་པ་ཞིག་རེད། དེ་ནས་མི་གི་སྡུག་བསྔལ་ཞུ་གི་ཡིན། མི་དེ་ལ་རིགས་དྲུག་གི་སྡུག་བསྔལ་འདྲ་བོ་ཆ་ཚང་ཡོད་རེད། དཔེར་ན་ཚ་གྲང་ཡོད་རེད། དེའི་ཐོག་ལ་མི་གཞན་དག་གིས་བསད་པ། དེ་ནས་གཏུབ་པ། མེ་ལ་བསྲེགས་པ་ལ་སོགས་པ་དེ་ཚོ་དམྱལ་བ་དང་ཆ་འདྲ་བའི་སྡུག་བསྔལ་རེད། དེ་ནས་བཀྲེས་སྐོམ་ཡོད་རེད། ཡི་དྭགས་སྡུག་བསྔལ་འདྲ་བ། དེ་ནས་དཀོར་ཆད་ཡོད་རེད། གཞན་དབང་ཡས་དང་དེ་ནས་ཕྱུག་པོ་དེ་ཚོ་གི་ལས་ཀ་ལ་བསྐོར། དེ་ནས་ཡང་ལྷ་མ་ཡིན་གྱི་སྡུག་བསྔལ་འཐབ་རྩོད་ཟེར་གྱི་ཡོད་རེད། སྒེར་གྱི་འཐབ་རྩོད་ཞིག་འཁྲུག་པ་རྒྱག་གི་ཡོད་རེད། རྒྱལ་ཁབ་དང་རྒྱལ་ཁབ་དམག་འཁྲུག་བྱེད་དཀའ་ངལ་ཆེན་པོ་ཞིག་ཡོད་རེད། དེ་ནས་ཐེམ་པོ་དམར་པོར་འགྲོ་བ་ལ་སོགས་པ་ལྷ་ཡི་སྡུག་བསྔལ་ཡང་ཡོད། མི་དྲག་པ་རྣམས་ལ་སེམས་ཀྱི་སྡུག་བསྔལ་ཡོད་རེད། སྐྱོ་བ་རྣམས་ལ་གཟུགས་པོ་གི་སྡུག་བསྔལ། དེ་དངོས་གནས་བྱས་ན་གང་ག་སྡུག་བསྔལ་ཡིན་པ་རེད། སྡུག་བསྔལ་མང་པོ་ཡོད་པ་རེད། དཔེར་ན་ཚེ་ཐུང་ན་ནི་ཡུན་ཐུང་ཐུང་ཡིན་པའི་སྡུག་བསྔལ། ཚེ་རིང་པོ་ནི་རྒས་པའི་སྡུག་བསྔལ། དེ་ནི་དབུལ་པོ་ཡིན་ན་དཀའ་ངལ་ཆེན་པོ་འདུག་དྲན་གྱི་རེད། ཕྱུག་པོ་དེ་ལས་དཀའ་ངལ་ཡོད་རེད། ཅ་ལག་རེ་ལ་སྡུག་བསྔལ་རེ་དང་སྡིག་པ་རེ་ཡོད་རེད། དེ་ནི་མི་མང་ན་ནི་མྱ་ངན་མང་པོ་ཡོང་བ་འདྲ་བ། ཉུང་ན་ནི་རོགས་པ་ཉུང་བ་འདྲ་བ་དེ་འདྲ་འདུག་ནང་ན་གང་ག་སྡུག་བསྔལ་རེད། དཔེར་ན་འགྲོ་ན་ཡང་སྡུག་བསྔལ་རེད། བསྡད་བསྡད་ན་ཡང་སྡུག་བསྔལ་རེད། དཔེར་ན་འགྲོ་འགྲོ་འདུག་འདུག་ཅིག་བསྡད་ན་སྤྲོ་པོ་ཡོད་རེད། དེ་སྡོད་སྡོད་དུས་དེ་བདེ་བ་མ་རེད། སྡུག་བསྔལ་བརྗེ་ལེན་བྱས་པ་དེ་གའི་སྤྲོ་སྣང་ཆགས་ཀྱི་ཡོད་རེད། སྤྲོ་པོ་ཡིན་ན་ག་ཚད་བསྡད་ན་བདེ་རུ་བདེ་རུ་འགྲོ་དགོས་ཀྱི་རེད། དེ་ཡུན་རིང་བསྡད་ན་ཡང་དཀའ་ངལ་ཆགས་ཀྱི་ཡོད་རེད། དངོས་སུ་སྡུག་བསྔལ་སྲུང་སྐྱོབ་བྱེད་རྟག་པར་དེའི་དྲི་བ་ཞིག་རེད། དཔེར་ན་ཆུ་ཚོད་གཉིས་ཚར་གཅིག་ནས་བཀྲེས་པ་ལྟོགས་ཚར་ཡོད་རེད། ཡུན་རིང་ཐུབ་མ་རེད། ཟ་མ་འཚོལ་ན་ཡང་ཟ་མ་དཀའ་ངལ་ཞིག་ཡོད་རེད། ཚ་གྲང་བྱུང་ན་དུག་ལོག་དཀའ་ངལ་ཞིག་སྡུག་བསྔལ་སྲུང་སྐྱོབ་བྱེད་པའི་ལས་ཀ་ཆེན་པོ་ཞིག་ཡོད། མདོར་བསྡུ་ན། སྐྱིད་པོ་ག་ཚད་ཅིག་ཡིན་ན་ཡང་། འདུས་བྱས་མཐའ་བཞི་ལས་མ་འདས་པ་གསུངས་རེད། འདུས་བྱས་ཐམས་ཅད་མཐའ་བཞི་ལས་འགྲོ་ས་ཡོད་མ་རེད། མཐའ་བཞི་དེ། སྐྱེས་པའི་ཐ་མ་དེ་ཤི་གི་ཡོད་པ། ཚུར་འདུས་པའི་ཐ་མ་འབྲལ། བསགས་པའི་ཐ་མ་འཛད་ཟེར། དཔེ་ག་འདྲ་བསགས་དེ་ན་མཇུག་མ་ཏན་ཏན་ཟད་འགྲོ་གི་རེད། བརྩིགས་པའི་ཐ་མ་འགྱེལ། ཁང་པ་འདྲ་བོ་བརྩིགས་བསྡད་པ་ཡིན་ན་རྗེས་མ་ཞིག་འགྲོ་གི་རེད་གསུངས་པ་རེད། ལྷ་ཡི་སྡུག་བསྔལ་བཤད་ཀྱི་ཡིན། ལྷ་ལ་རིགས་གཉིས་ཡོད་རེད། རིགས་ཁ་ཤས་སྐྱིད་པོ་ཡོད་རེད། དཔལ་འབྱོར་དང་འདོད་ཡོན་གང་འདྲ་མི་དང་འགྲན་རྒྱུ་མེད་རེད། དཀའ་ངལ་ཡོད་རེད། ལྷ་མ་ཡིན་དུ་འཁྲུག་པ་བརྒྱབ་ནས་བསད་པ་འདྲ་བོ་དང་། ལྷ་ཁ་ཤས་དབུལ་པོ་ཡོད་རེད། པི་ཝང་མེད་པ་ཅ་ལག་གཞན་མེད་མཁན་དེ་འདྲའི་དཀའ་ངལ་ཡོད་རེད། ཤི་དུས་དཀའ་ལས་ཁག་པོ་ཡོད་རེད། ཤི་རྟགས། གཟུགས་མི་མཛེས་པ་ཆགས་པ། མེ་ཏོག་གི་ཕྲེང་བ་རྙིང་པ་ཆགས་པ་འདྲ་པོ་དེ་འདྲའི་ཤི་རྟགས་10་བྱུང་ན། དེ་ནས་གྲོགས་དེ་ཚོ་གིས་བློས་གཏོང་གི་ཡོད་རེད། རྒྱང་རིང་པོ་ནས་མེ་ཏོག་སྤྲད། ག་ལ་ཕེབས་ཚན་གྱི་འདུག་བྱས། དེ་ནས་སོ་སོའི་གྲོགས་པོ་གྲོགས་མོ་དེ་ཚོ་མི་ལྷ་གཞན་དག་གི་མཉམ་དུ་འགྲོ་བ་འདྲ་པོ་མཐོང་། སོ་སོ་ཤི་རྒྱུ་ཡིན་པ་ཤེས། ཤེས་དུས་སེམས་ལ་དཔེ་མི་སྲིད་དཀའ་ངལ་ཆེན་པོ་ཡོད་རེད། དམྱལ་བའི་ལུས་ཀྱི་སྡུག་བསྔལ་ལས་ཀྱང་ལྷ་ཤི་ཁ་གི་སེམས་ཀྱི་སྡུག་བསྔལ་ཆེ་གི་ཡོད་རེད་གསུངས་པ་རེད། དེའི་སྡུག་བསྔལ་དེ་ཉི་མ་ཁ་ཤས་མ་རེད། མི་གི་ལོ་ཚད་འདྲ་བྱས་ན་ལོ་མང་པོ་ལས་ལོ་སྟོང་ཕྲག་མང་པོ་ལས་དེའི་སྡུག་